རང་བྱུང་ཁོར་ཡུག་ལ་འབག་བཙོག་མང་ཤོས་བཟོ་མཁན་གྱི་རྒྱ་ནག་དང་ཨ་རི་གཉིས་ཀ་ཐེ་བའི་རྒྱལ་སྤྱིས་གོ་ལའི་ཚ་བ་རྒྱས་པའི་དཀའ་རྙོག་སེལ་རྒྱུར་སྣེ་ཁྲིད་དགོས་ཀྱི་ཡོད་པ། པེ་ཅིང་དུ་གཟའ་འཁོར་འདིར་ཚོགས་འདུའི་སྐབས་སུ་གནམ་གཤིས་ཐད་ཀྱི་ཨ་རིའི་སྐུ་ཚབ་ཇོན་ཁེ་རིས་གསུངས་ཡོད་པར། The climate issue is not ཨ་རིའི་གཟིགས་ཚུལ་ལ་གནམ་གཤིས་ཀྱི་གནད་དོན་ནི་རྒྱལ་ཁབ་གཉིས་བར་གྱི་གནད་དོན་མ་རེད། སྲིད་འཛིན་བྷའི་ཌེན་གྱི་དགོངས་ཚུལ་དང་དེ་བཞིན་འཛམ་བུ་གླིང་གི་ཕལ་ཆེ་བའི་དགོངས་ཚུལ་ལ། གནམ་གཤིས་ཀྱི་དཀའ་རྙོག་ནི་འགྲོ་བ་མི་སྤྱི་ཡོངས་ལ་འཕྲད་པའི་ཉེན་ཁ་ཡིན་པ་དང་། དཀའ་རྙོག་འདི་གང་མགྱོགས་མགྱོགས་སེལ་རྒྱུ་ང་ཚོ་ཚང་མ་ལ་ལས་འགན་ཡོད་པས། གནད་དོན་གཞན་དག་གི་འགལ་རྐྱེན་བཟོ་མ་བཅུག་པ་ངའི་རེ་བ་ཡིན་ཞེས་གསུངས་ཡོད་པ་རེད། Hope we will leave other issues. སྐུ་ཚབ་ཁེ་རི་པེ་ཅིང་དུ་ཡོད་པའི་སྐབས་སུ་རྒྱ་མིའི་གཞུང་ཞབས་ཁ་ཤས་ཀྱིས་རེ་བ་སྐྱེ་ཡག་གི་སྐད་ཆ་བཤད་ཡོད་ནའི་གཟའ་ལྷག་པར་རྒྱ་མིའི་འགོ་གཙོ་གཙོ་བོས་རང་བྱུང་ཁོར་ཡུག་སྲུང་སྐྱོབ་བྱེད་དོན་གྱི་ལས་དོན་ཐད་རྒྱ་མིས་སོ་སོའི་དུས་ཚོད་བཟོ་རྒྱུ་བཤད་ཡོད་པ་རེད། རྒྱ་མིས་དེ་འདྲས་བྱས་པ་ཡིན་ན་འགོར་པོ་བྱུང་རྒྱུ་དབྱེ་ཞིབ་པ་ཁག་ཅིག་གིས་གསུང་གི་ཡོད་པ་རེད་འདུག Asia Society ཞེས་པའི་ཉམས་ཞིབ་ཁང་གི་Tom Woodruff གྱིས་ངོ་སྤྲོད་གནང་གསལ་ལ། In the last year, སྔ་ལོའི་རིང་ལ་རྒྱ་ནག་ཏུ་རྡོ་སོལ་གྱི་བེད་སྤྱོད་མང་དུ་ཕྱིན་པ་ང་ཚོས་མཐོང་ཡོད་རེད། གོ་ལའི་ཚ་བ་ཆེ་རུ་བཏང་མཁན་གྱི་རླངས་རྫས་རྒྱ་ནག་གི་ས་ཐོག་ནས་སྔ་ལོ་མང་དུ་འགྲོ་སྟངས་མང་ཤོས་སོགས་གནམ་གཤིས་ལ་སྐྱོན་ཆ་ཉུང་ལ་བཏང་དོན་གྱི་ལས་དོན་གྱི་ཐད་སྔ་ལོའི་རིང་རྒྱ་ནག་སྟབས་ལོག་ཞེ་དྲག་བརྒྱབ་ཡོད་རེད་ཞེས་གསུངས་ཀྱིས། go up. ས་གོ་ལའི་སྤྱི་པའི་གནམ་གཤིས་སྲུང་སྐྱོབ་བྱེད་དོན་གྱི་ཨ་རི་དང་རྒྱ་མིའི་གྲོས་མོལ་ལ་ཨ་རི་དང་རྒྱ་མིའི་ཕྱི་འབྲེལ་ལ་ཉེ་བའི་དུས་སུ་འགལ་ཟླ་འཕྲད་པ་དེས་ལོ་གཅིག་ཙམ་གྱི་རིང་འཐུས་ཤོར་བྱུང་ཡོད་ནའི། ད་ལན་གྲོས་མོལ་སླར་འགོ་ཚུགས་པ་ནི་མདུན་སྐྱོད་གནད་ཡོད་ཞིག་ཡིན་པ་མཁས་པ་ཁག་ཅིག་གིས་གསུང་གི་ཡོད་པ་རེད། Center for Global Sustainability ཞེས་པའི་ཉམས་ཞིབ་ཁང་གི་ Nathan Hultman གྱིས་གསུངས་གསལ་ལ། Enhanced action in གྲོས་མོལ་འདི་ནི་ཨ་རི་དང་རྒྱ་ནག་སོ་སོའི་ནང་དུ་ལས་དོན་མ་ཚད། གཉིས་པོ་འཛམ་བུ་གླིང་གི་ནང་དུ་དཔལ་འབྱོར་བསྡོམས་འབོར་ཆེ་ཤོས་དང་རང་བྱུང་ཁོར་ཡུག་ལ་འབག་བཙོག་མང་ཤོས་བཟོ་མཁན་གྱི་ངོ་བོ་ནས། རྒྱལ་སྤྱིའི་སྤྱིའི་གནམ་གཤིས་སྲུང་སྐྱོབ་ལས་དོན་གྱི་ཐད་ལ་ཡར་རྒྱས་ཀྱི་གོམ་པ་ཞིག་རེད་ཞེས་གསུངས་ཤིང་། རྒྱ་ནག་དང་ཨ་རི་གཉིས་ཀ་ད་ལྟ་རྡོ་སྣུམ་ལ་བརྟེན་པའི་རླངས་འཁོར་ཚོ་གློག་ལ་བརྟེན་པའི་རླངས་འཁོར་ལ་བསྒྱུར་དོན་དང་། གོ་ལའི་ཚ་བ་ཆེ་རུ་བཏང་མཁན་གྱི་རླངས་རྫས་ Carbon Dioxide ཉུང་ལ་བཏང་དོན་སོགས་པའི་འབྲེལ་ཡོད་ཀྱི་ལས་དོན་མང་པོ་ཞིག་སྤེལ་རྒྱུར་འགལ་རྐྱེན་འཕྲད་པ་ཚོ་ལ་གདོང་ལེན་བྱེད་ཐབས་བྱེད་བཞིན་པ་གསུངས་ཀྱིས། ཡང་མཁས་པ་ཁ་ཤས་ཀྱིས་གྲོས་མཐུན་སོགས་པ་ཁ་ཡོད་ལག་ཡོད་ཀྱི་གྲུབ་འབྲས་ཐོན་དང་མ་ཐོན་ལ་གཟིགས་ནས། ཨ་རིའི་ UC Berkeley གཙུག་ལག་སློབ་གྲྭའི་སློབ་དཔོན་ Daniel Kahneman གྱིས་གསུངས་པར། What they had in China. རྒྱ་ནག་ཏུ་སྐུ་ཚབ་ཀེ་རིའི་ཕྱོགས་ཕེབས་དེ་འཁོན་འགྲས་ཞི་ཐབས་དང་ཨ་རི་དང་རྒྱ་ནག་གི་བར་ལ་ག་རེ་ཐུབ་པ་དང་ག་རེ་མ་ཐུབ་པའི་གྲོས་བསྡུར་དང་འགྲེམས་སྟོན་ཙམ་མ་གཏོགས་གྲོས་མཐུན་སྟོན་ཐུབ་མ་སོང་། དེ་ལྟར་ནི་རྒྱབ་ཏུ་ལས་དོན་གསང་རྒྱུ་མང་པོ་ལྷག་ཡོད་པ་ལ་ཐུག་པ་རེད་བསམ་གྱིས་ཞེས་གསུངས། ཡང་ Asia Society Tom Woodruff གྱིས་གསུངས་གསལ་ལ། I think this is a small win. རྒྱ་ནག་དང་ཨ་རིའི་འབྲེལ་བ་སྤྱི་དང་དེ་འབྲེལ་གྱི་བརྟན་ཚུགས་ལ་ཡར་རྒྱས་ཆུང་ཆུང་ཞིག་སོན་པ་རེད་བསམ་གྱི་ཡིན་ནའི། ས་གོ་ལའི་གནམ་གཤིས་ལ་འགྱུར་ལྡོག་གི་དཀའ་རྙོག་སངས་རྒྱུའི་ལས་དོན་ལ་མདུན་སྐྱོད་གནད་ཡོད་སོན་ཐབས་ནི་ཡང་གནང་བ་རེད་བསམ་གྱི་ཞེས་གསུངས་བཞག་ད་ལོ་དུ་བྷའི་རུ་གནམ་གཤིས་ཀྱི་ཚོགས་ཆེན་ COP28 འཚོགས་རྒྱུའི་གོང་ལ་ཨ་རི་དང་རྒྱ་མིའི་བར་ལ་གྲོས་མོལ་གཞན་འཆར་འགོད་ཡོད་པ་སོགས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ Laura Bowman གྱིས་གནས་ཚུལ་བཀོད་གནང་བཞག